ཨོ་ད་ཡང་ད་ད་ལྟ་ཡང་སྤྱིར་བཏང་བྱས་ན་དེ་དང་ཡང་བསྐྱར་འགྲོ་མ་དགོས་ན་འདྲ་བོ་བསམ་སོང་ད། དེ་ཡིན་ནའི་ཡང་ད་ཐུབ་བསྟན་ཐོགས་མེད་ཁོང་ཚོ་གི་ལོག་བཤད་བྱས་ཡོང་དུས་མི་མང་པོ་ཞིག་ང་ལ་གསུང་གི་འདུག་ར། ཐུབ་བསྟན་ཐོགས་མེད་ཀྱིས་ལོག་བཤད་བྱས་པ་དེ་ཡིན་ནི་ལ་ལན་པོ་རྒྱག་དགོས་མ་རེད་གསུངས་བསྡད་ཀྱི་འདུག་ད་ཡིན་ནའི་ངས་ཀྱི་ཁོ་གི་ད་ལྟ་2016་ལོ་ནས་བྱས་ཁོ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་བྱས་ལོག་བཤད་རྒྱག་བསྡད་པ་དེ་ཚོ་མི་མང་པོ་ཅིག་གིས་ནི་མགོ་མ་ཚོས་བྱས་དེ་མགོ་སྐོར་ལ་ཐེབས་སོང་བསམ་པ་འདྲ་བོ་ཅིག་དྲན་བྱས་ཁོ་ལ་ལན་འདེབས་ཤིག་མ་བྱས་པ་ཡིན་ན། ཨ་ནི་སྤྱིར་བཏང་ང་ཚོ་གི་བསམ་གོ་ར་ཐུབ་བསྟན་ཐོགས་མེད་མི་ངན་རེད། ཁོ་ལ་འགྲེལ་བཤད་རྒྱག་དགོས་མ་རེད་བསམ་གོ་ར། ད་ངས་ག་རེ་གལ་ཆེན་པོ་མཐོང་སོང་ལབ་ན་མི་མང་མང་པོ་ཅིག་ཁོ་མགོ་སྐོར་ལ་ཐེབས་ཡོད་པ་དེ་ཨ་ནི་སོ་སོ་གི་གསལ་པོ་མཐོང་གི་ཡོད་ཙང་། ཨ་ནི་ཡིན་གཅིག་གིས་ཁོ་ལ་ལན་ཅིག་མ་རྒྱག་རང་རྒྱག་ཁྱེད་སུ་ཞུ་ཡ་ཡིན། ད་ད་ལྟ་ཐུབ་བསྟན་ཐོགས་མེད་ཀྱིས་ཡང་ཁ་སང་ལོག་བཤད་ཅིག་བྱས་བཞག་འདུག་དེ་ལོག་བཤད་དེ་ནི་ག་རེ་ལབ་འདུག་ལབ་ན། ཅིག་ད་ད་ལྟ་ཨ་ནི་ང་རང་བཙན་བྱོལ་གཞུང་དུ་འབོ་ལུས་ཡ་དེ་ཨ་ནི་ད་འདི་སྔོན་མ་གི་ཨ་ནི་བཀའ་ཤག་ལག་པ་ནས་ཡོད་རེད་གསུངས་བསྡད་ཀྱི་འདུག་དེ་ཚོ་ཚང་མ་ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་རྣམ་པ་ག་རེ་མཁྱེན་དགོས་ལབ་ན་ཐུབ་བསྟན་ཐོགས་མེད་ཀྱི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཚེ་འདི་ཕྱི་ལས་རྒྱུ་འབྲས་མེད་འཇོག་གི་ཨ་ནི་ཁ་ཡོད་ལག་ཡོད་ཀྱི་གཞི་མེད་ཀྱི་སྐྱོན་བརྗོད་རེད་ཞུ་ཡ་ཡིན་རེད་བ། དོན་དག་རྡོག་རྡོག་ག་ལབ་ན་ང་ཚོ་སྤྱིར་བཏང་གི་ཨ་ནི་ཆོས་སྲིད་ལས་ཁང་དང་སྤྱི་འཐུས་ལྷན་ཚོགས་ཀྱི་རྙོག་དྲ་ལྷག་ཡ་འདི་ཨ་ནི་རྒྱ་ནག་ཝུ་ཧན་གྱི་ན་ཚ་འདི་སླེབས་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་བྱས་ཨ་ནི། ད་ད་ལྟ་ང་ཚོ་གི་ཁྲལ་སྲིད་ལས་ཁང་གིས་ཨ་ནི་ཁྲལ་དེ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་དཀའ་ངལ་འཕྲད་བསྡད་ཡ་འདི་ཨོ་འདི་གི་ཨ་ནི་དཀའ་ངལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ར། གཅིག་བྱས། གཉིས་པ་འདི་ལ་ཡ་འདི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་རེད་ལབ་བྱས་ཨ་ནི་ཕྱོགས་ཞེན་བྱེད་ཀྱི་འདུག་འདི་ད་ག་རང་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་རྩ་བ་ཉིད་ནས་མ་རེད། འདི་ག་ལབ་ན་ཟམ་གདོང་རིན་པོ་ཆེ་དང་ཨ་ནི་ད་ལྟ་ཁྲལ་སྲིད་ལས་ཁང་ནང་ལ་ཡ་ཨ་ནི་ད་ལྟ་བསྟན་འཛིན་ལུང་རྟོགས་གཉིས་ཆ་ཨ་ནི་མདོ་སྟོད་ཆགས་བསྡད་ཡོད་རེད་ཟེར་བ་འདི་ཁོ་རང་ཚོ་གིས་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་ཅིག་ཆགས་ཡོད་རེད། ད་ཡིན་ནའི་གི་ཐུབ་བསྟན་ཐོགས་མེད་ལབ་ཡ་འདི་ད་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་སྒང་ལ་མར་ཐོན་བྱས་ཨ་ནི་ད་ལྟ་སྲིད་ཟུར་དང་ད་ལྟ་དེ་ཚོ་ལ་མ་དགའ་ཡ་བྱས་ནས་སྲིད་སྐྱོང་ཟུར་པ་དང་དེ་ཚོ་ལ་མ་དགའ་ཡ་བྱས་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ད་ངས་ཁྱེད་རྣམ་པ་ལ་ཁ་སང་སྔོན་མ་ཞུས་ཚར་བ་ཡིན་ར། ག་རེ་བྱས་ནས་རེད་ལབ་ན། ཁོ་རང་པད་མ་འབྱུང་གནས་ལ་མ་དགའ་ཡ་འདི། སྔོན་མ་པད་མ་འབྱུང་གནས་ཀྱིས་ཁོ་རང་གི་བོད་གཞུང་གི་པེ་ཤག་ཁྱེར་ནས་འགྲོ་བྱས་རྒྱ་གར་ལ་ཕྱི་རྒྱལ་ལ་སླེབས། ཕྱི་རྒྱལ་ལ་ནས་ཕར་རྒྱ་གར་ལ་ནས་ཕར་ཕྱི་རྒྱལ་ལ་འགྲོ་དུས་སྐབས་སུ་བོད་གཞུང་གི་པེ་ཤག་བེད་སྤྱོད་བཏང་ནས་འགྲོ་བྱས། ཨ་ནི་ཚུར་ལོག་ཡོད་མ་རེད་ལབ་བྱས་སྤྱི་འཐུས་གྲོས་ཚོགས་ནས་མར་ཨ་ནི་ལོག་མཁན་དེ་ངའི་བསམ་པར་པད་མ་འབྱུང་གནས་ཡིན་བསམ་གྱི་འདུག་ར། དེ་གིས་ཁོ་རང་པད་མ་འབྱུང་གནས་ལ་དགའ་གི་མི་འདུག་ཨ་གཅིག་བྱས་ར། ཡིན་ནའི་གི་ད་ཁོ་གི་སྤྱི་ཚོགས་དཀྲུག་ཡག་གི་གནད་དོན་གཙོ་བོ་དེ་ཚོ་ང་ཚོ་ཧ་གོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ཁོ་སྤྱི་ཚོགས་ག་འདྲ་དཀྲུག་གི་ལབ་ན་ཁོ་པད་མ་འབྱུང་གནས་ལ་མ་དགའ་བ་ཡིན་ན་རེད་ད་ར། ཁོ་མངའ་རིས་ཚང་མ་ཡག་པོ་མ་རེད་ལབ་བཤད་པ་རེད་ད། མངའ་རིས་ཀྱི་མི་རིགས་སྡུག་ཅག་ཡིན་པ་འདྲ་བོ་བཤད་པ་རེད་ད། ཁོ་གི་མངའ་རིས་མི་ཚང་མ་སྡུག་ཅག་མ་རེད་ཟེར་ད་དཔེ་དུ། མངའ་རིས་མི་ཚང་མ་སྡུག་པ་རེད་ཟེར་དཔེ་དུ། མངའ་རིས་མི་ཚང་མ་ལ་དཔེ་དུ། ད་སྤྱིར་བཏང་བྱས་ན་ཁོ་གི་པད་མ་འབྱུང་གནས་ལ་མ་དགའ་ན་མངའ་རིས་མི་ཚང་མ་སྡུག་ཅག་ལབ་བཤད་རྒྱུ་ཡོད་མ་རེད། ཡིན་ན་ཡང་མངའ་རིས་མི་ཚང་མ་སྡུག་པ་འདྲ་བོ་ཅིག་བཤད་ཀྱི་འདུག་ད་ལྟ་པད་མ་དེ་གི་ཐུབ་བསྟན་ག་རེ་ཐུབ་བསྟན་ཐོགས་མེད་ལགས་ཀྱིས་དཔེ་དུ་མངའ་རིས་མི་ད་ཁོ་ད་ག་ནང་བཞིན་གྱི་ཁོ་ཉིས་སྟོང་ད་ལྟ་14་དེ་བ་ལ་ཡ་ཨ་ནི་ང་ཚོ་རྡོ་རྗེ་རྗེས་འབྲང་པ་གིས་གོང་ས་མཆོག་ལ་ངོ་རྒོལ་རྒྱག་ག་ག་ས་ག་ལ་ཡོང་དུས་སྐབས་སུ་ཨོ་ད་གོང་ས་མཆོག་གིས་ཨ་ནི་གསོལ་ཚིགས་བྱེད་ཡ་ལ་ཡ་ང་ཚོ་གི་དངོས་གནས་ཀྱི་ཨ་ནི་ཅི་མི་བརྟན་པོ་ཅིག་བཞག་ཐུབ་ན་ཡག་པོ་འདུག་ལབ་བྱས་ཁོ་ལ་ཡིད་ཆེས་བྱས་བྱས་ཁོ་གིས་ཨང་རྡོ་རྗེ་རྗེས་འབྲང་པ་ལ་ངོ་རྒོལ་རྒྱག་བྱས་ཅིག་ཐོན་དུས་ད་ཁོ་ལ་ཡིད་ཆེས་བྱས་བྱས་ཁོ་གོང་ས་མཆོག་གི་གསོལ་ཚིགས་བཟོ་མཁན་བཞག་རེད་བ། ད་ཨ་རི་ལ་ཁོ་དེ་སྒང་ལ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་གྲྭ་བཙུན་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་བྱས་ནས་ཡིད་ཆེས་བྱས་ནས་གོང་ས་མཆོག་ལ་ཡ་ད་གསོལ་ཚིགས་བཟོ་མཁན་དེ་ཁོ་ཡག་འདུག་ལབ་བྱས་བཞག་རེད་བ། དེ་བཞག་དུས་སྐབས་སུ་ཁོ་གིས་མི་རེར་གོང་ས་མཆོག་ཨ་རི་ལ་ཉི་མ་གསུམ་བཞི་བསྡད་ལ་ཡ་ཁོ་ཨ་རིའི་ཌོ་ལར་སྟོང་ཕྲག་ག་ཚོད་བཏང་དགོས་རེད། སྟོང་ཕྲག་བཞི་ལྔ་དྲུག་ཅན་བིལ་བཏང་དགོས་རེད་ང་ཚོ་གཞུང་ལ། ད་ག་ནང་བཞིན་མི་གཞན་པ་དེ་ཚོ་ལག་པ་ནས་པེ་ཤག་ལེན་བྱས་ཨ་ནི་ཁོ་ག་རེ་བྱེད་དགོས་ལབ་ན་མི་གཞན་པ་དེ་ཚོ་ལ་ཡ་ཨོ་ཁྱོད་རང་ཚོ་གིས་ང་ལ་ཡ་ཨ་ནི་དེ་ཁྱེར་ཁ་ལག་ཁྱེར་ཤོག་ད་ངས་གོང་ས་མཆོག་ལ་ཕུལ་དགོས་ལབ་བྱས་པེ་ཤག་ཟ་རེད་བ། དེ་གི་འུ་ཐུག་ཐབས་ཟད་བྱས་ཨ་ནི་ཁོ་རང་ད་ལྟ་བཀའ་ཤག་སྔོན་མ་དེ་གིས་ཨ་ནི་མར་ཕུད་དགོས་བྱུང་ར། ད་དེ་ཚོ་ཚང་མ་ཁོ་རང་སྒེར་གྱི་ན་ཚ་འདི་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ན་ཡག་པོ་མ་རེད་ཞུ་ཡ་ཡིན་ར། ཐུབ་བསྟན་ཐོགས་མེད་ཀྱིས་ཁོ་རང་གི་སྒེར་གྱི་ན་ཚ་འདི་ཁྱེར་ཡོང་བྱས་ང་ཚོ་གི་བོད་པའི་སྤྱི་ཚོགས་ཁོ་རང་དཀྲུག་ཤིང་རྒྱག་ཐུབ་ཡ་གི་ཨ་ནི་ཐབས་ཤེས་བཏང་གི་འདུག་བ། དེ་ཚོ་ཚང་མ་ཡག་པོ་མ་རེད་ཞུ་ཡ་ཡིན་ར། དེ་བྱས་ནས་ཁོ་རང་གི་ད་ལྟ་གི་བཀའ་ཤག་རྙིང་པ་ལ་གཞི་མེད་ཀྱི་སྐྱོན་བརྗོད་བྱས་ཡ་དང་། འོ་དེ་དེ་ག་རང་རེད་ཞུ་ཡ་ཡིན། ང་ཚོ་ཉམས་པ་སླར་གསོ་ཁོ་རང་ག་རེ་མི་དགོས་ག་རེ་ལབ་པ་ཡིན་ན་གི་ང་ཚོ་ཉམས་པ་སླར་གསོ་ལ་ཆོལ་ཁ་ཆོས་ལུགས་མེད། ང་ཚོ་ཉམས་པ་སླར་གསོ་ཆོལ་ཁ་གསུམ་གྱི་མི་ཡོད། ང་ཚོ་ཉམས་པ་སླར་གསོ་གི་ད་རེས་སླར་གསོ་བྱེད་ཡ་འདི་གས་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་འདི་སླར་གསོ་བྱེད་ཀྱི་ཡོད་མ་གཏོགས་ཀྱི་ཐུབ་བསྟན་ཐོགས་མེད་ནང་བཞིན་མི་སྒེར་གྱི་སླར་གསོ་བྱེད་ཡ་དང་སོ་སོ་གི་ཨ་ནི་སྒེར་གྱི་ན་ཚ་ཅིག་སྤྱི་ལ་འཁྱེར་བྱས་མར་འཁྲུག་པ་རྒྱག་བསྡད་ཡ་སྤྱི་ཚོགས་ནང་ལ་དཀྲུག་བསྡད་ཡ་དེ་འདྲའི་རྩ་བ་ཉིད་ནས་མེད་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ཡ་ཐུབ་བསྟན་ཐོགས་མེད་ལགས་ལ་ཡ་ཁྱོད་རང་གི་ལོག་བཤད་དེ་དེ་ཚོ་ང་ཚོ་ལན་ཏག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 ་རྒྱག་གི་ཡིན་ད། ཁྱོད་རང་ལ་སྔོན་མ་ནང་བཞིན་ཁྱོད་ལོག་བཤད་བྱས་ནས་ཐུབ་བསྟན་ཐོགས་མེད་ལོག་བཤད་བྱས་ཡིན་ལབ་བཞག་བཞག་པ་ཡིན་ན་ཁྱོད་ཁེ་བཟང་དཔེ་རག་གི་འདུག་ད་ཟེར་ར། དེ་ཁྱོད་རང་ལོ་ཤས་དེ་ཚོ་ལ་རྩ་བ་ཉིད་ནས་ཨ་ནི་ངོས་ལེན་མེད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་བ། ག་ལ་ན་ཁྱོད་རང་གིས་ད་ལྟ་བར་དུ་ལོ་ཤས་རྐྱང་རྐྱང་བྱས་ནས་སྤྱི་ཚོགས་དཀྲུགས་སོང་ཞུ་བ་ཡིན་ར། ད་ག་ནང་བཞིན་ངས་ག་རེ་ཞུ་ཡིན་ལབ་ན། ང་ཚོ་ཉམས་པ་སླར་གསོ་གི་ཨ་ནི་འགོ་བཙུགས་ནས་ཀྱང་ད་ལྟ་བར་དུ་ང་ཚོ་ཉམས་པ་སླར་གསོ་གི་ག་རེ་ཐབས་ཤེས་བཏང་དགོས་ལབ་ན། གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་བཞག་རྒྱུ་འདི། ཨ་ནི་དེ་བསྐྱར་གསོ་བྱེད་ཡག་གི་ཐབས་ཤེས་བཏང་དགོས་རེད། ཁྲི་པ་ཁུངས་མེད་ལུང་མེད་ཇག་པ་དེ་ཚོ་བསམ་སྟེ་ཁྲིམས་ཞིབ་ལས་ཁང་ནས་ཡར་འཛུལ་བྱས། ཁྲིམས་ཞིབ་པ་ཟུར་པ། ཨ་ནི་ཁོང་ཚོ་གསུམ་ཆ་འདི་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཁྲིམས་ལ་བབས་པ་གི་ཨ་ནི་གྲོས་ཆོད་གྲོས་འཆར་ཨང་39་སྒང་ལ་མར་ཕུད་ཚར་བ་རེད་ར། དེ་མར་ཕུད་ཚར་བའི་གཞུག་ལ་ཡང་བསྐྱར་ཡང་ཁྲིམས་ཁང་བཙན་འཛུལ་བཟོས་པ་འདི་གིས་ཨ་ནི་ང་ཚོ་དམངས་གཙོ་ལ་དོགས་གཞི་དང་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་ལ་འཛེམ་ཁ་ཡོང་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་གཞུང་འདི་མ་འོངས་པར་གནས་དང་མ་གནས་ལ་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཨ་ནི་ཡིན་གཅིག་གི་ང་ཚོ་གི་ཨ་ནི་ཉམས་པ་སླར་གསོ་གི་ལས་འགུལ་སྤེལ་དགོས་རེད་མ་གཏོགས་ཀྱི་ང་ཚོ་ཉམས་པ་སླར་གསོ་གི་ད་ག་ཙམ་གྱི་ཨ་ནི་ཐུབ་བསྟན་ཐོགས་མེད་ནང་བཞིན་མི་སྒེར་གཅིག་བཅར་ཡ་དང་གཅིག་མི་སོ་སོ་གཅིག་བཅར་ཡ་ཆེད་དུ་རྩ་བ་ཉིད་ནས་ཨ་ནི་ངོ་རྒོལ་རྒྱག་དགོས་མ་རེད། ང་ཚོ་གི་ངོ་རྒོལ་རྒྱག་ཡ་དེ་ལ་རྒྱུ་མཚན་འཛམ་བུ་གླིང་པ་གི་དམངས་གཙོ་དང་མཐུན་པ། ང་ཚོ་གི་དངོས་གནས་ཀྱི་བོད་གཞུང་གི་ཨ་ནི་བཅའ་ཁྲིམས་རིན་པོ་ཆེ་དང་མཐུན་པ། འོ་དེ་འདྲ་བྱས་ནས་རྒྱག་དགོས། ཨ་ནི་ད་ག་ནང་བཞིན་ཁོས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་སྤྱི་འཐུས་22་དེ་གི་ཨ་ནི་སྤྱི་འཐུས་22་དེ་ཁྲིམས་འགལ་ལ་ཅི་ཡང་ལབ་ཀྱི་མི་འདུག་སྤྱི་འཐུས་22་དེ་ལ་ག་རེ་ལབ་ཐུབ་ལ། ང་ཚོ་སྤྱི་འཐུས་22་དེ་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་བཅའ་ཡག་ཆེད་དུ་ཨ་ནི་དམ་འབུལ་ཞུས་ཡོད་མ་རེད་མ་གཏོགས་ཅིག་ཁོ་རང་ཚོ་གི་ད་ལྟ་སྲིད་སྐྱོང་ནས་བྱས་ཨ་ནི་ཟླ་བ་ཚེ་རིང་བྱས་ཨ་ནི་ཚང་མ་གི་ཨ་ནི་ཁྲི་པ་རྫུན་མ་དེ་ཚོ་འོག་ལ་དམ་འབུལ་ཞུས་ཡིན་པ་དེ་ཁྲིམས་འགལ་རེད་བ། སྤྱིར་བཏང་བྱས་ན། དཔེ་མ་སྲིད་ཁྲིམས་འགལ་ཆགས་བསྡད་ཡོད་ར། དེ་ང་ཚོ་དམངས་གཙོ་ལ་ཡང་མ་བརྩི་བ་དང་མི་མང་ལ་ཡང་དངོས་གནས་མ་བརྩི་བ་ར། ད་ག་ནང་བཞིན་ངེད་ཀྱི་ལོ་གཞོན་པ་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་བཞུགས་སྒར་རྡ་རམ་ས་ལ་བཞུགས་མཁན་ཡིན་པ་ཡིན་ན་རེད། འཛམ་བུ་གླིང་ས་ཕྱོགས་གང་ལ་ག་བ་ཡིན་ན་ཅིག་བཞུགས་མཁན་ཡིན་པ་ཡིན་ན་རེད། ང་ཚོ་ག་རེ་མཁྱེན་དགོས་འདུག་ལབ་ན། གལ་སྲིད་ད་ལྟ་ང་ཚོ་གི་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་འདི། ད་ལྟ་ང་ཚོ་གི་ཅིག་བཤད་སྟངས་འདི། ད་ལྟ་ཁྲིམས་ཞིབ་པ་འདི་ཚོ་ལ་ཡང་རྩ་ཆེ་མདོག་ཁ་པོ་བྱས་ནས། སྔོན་མ་ཡིན་ན་ཁྲིམས་ཞིབ་པ་དང་ཁྲིམས་ཞིབ་ལས་ཁང་དང་ང་ཚོ་གི་ཨ་ནི་བཀའ་ཤག་དང་ཨ་ནི་དེ་ཚོ་ཚང་མ་ལོགས་ཀ་ལོགས་ཀ་ཆགས་བསྡད་པ་རེད། ད་ལྟ་བར་དུ་ཁྲིམས་ཞིབ་པ་འདི་ཚོ་བཀའ་བློན་ཡིན་པ་བཟོ་འདྲ་བོ་ཅིག་འགྲོ་གི་འདུག་དེ་ཚོ་ཚང་མ་ང་ཚོ་ག་རེ་བྱ་དགོས་ལབ་ན། ཁྲིམས་ཁང་ཁྲིམས་ཞིབ་ལས་ཁང་དང་ང་ཚོ་གི་ཨ་ནི་བཀའ་ཤག་ལྷན་ཁང་དེ་ལོགས་ཀ་ལོགས་ཀ་བསྡད་མ་ཐུབ་པ་ཡིན་ན། ཨ་ནི་ཁྲིམས་དྲང་པོ་མེད་པ་ཞིག་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ཡང་ང་ཚོ་མི་མང་གིས་ཧ་གོ་དགོས་ཡ་དེ་ཤིན་ཏུ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། གལ་སྲིད་ཁྲིམས་ཞིབ་ལས་ཁང་དང་ང་ཚོ་བཀའ་ཤག་ལྷན་ཁང་གཉིས་ཀ་མཉམ་དུ་བྱས་འགྲོ་བ་ཡིན་ན། ཨ་ནི་རྒྱལ་ཁབ་འདི་ལ་ཁྲིམས་མེད་རྒྱུ་ཆགས་ཚར་བ་རེད་ར། འོ་དེ་འདྲ་སོང་ཙང་ཡང་ང་ཚོ་འདི་ཧ་གོ་དགོས་ཡ་འདི་ཨ་ནི་མི་མང་གིས་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ངེད་ཀྱི་གནད་འགག་ཆེ་ཤོས་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་རྡ་རམ་ས་ལ་ཡ་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་བཙན་བྱོལ་གཞུང་ལ་ཡིད་ཆེས་བྱས་ནས་བཞུགས་བསྡད་མཁན་འདི་གའི་རྣམ་པ་གིས་ཞུ་ཡ་ལ་ཡ། གལ་སྲིད་མུ་མཐུད་དེ་ནས་འགྲོ་བ་ཡིན་ན་ང་ཚོ་གི་དམངས་གཙོ་དང་ང་ཚོ་གི་བཙན་བྱོལ་གཞུང་གནས་ཐུབ་ཀྱི་མ་རེད་ད་ཟེར་བ། དེ་གནས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་སྐད་རྒྱག་བསྡད་མཁན་འདི་ཚོ་གི་མཚམས་ལ་མཉམ་དུ་རྒྱག་ན་ཡག་གི་རེད་མ་གཏོགས་ཅིག་ཨ་ནི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི་ཅིག་བཙན་བྱོལ་གཞུང་ཆུང་ཆུང་དང་མེད་པ་ཆགས་ཡ་གི་ཨ་ནི་ལམ་ཁ་ཅིག་ལ་ད་ལྟ་འགྲོ་བསྡད་ཡོད་པ་རེད་ད་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་གིས་ཐུབ་བསྟན་ཐོགས་མེད་ཀྱི་ལོག་བཤད་བྱེད་དུས་མ་ཉན་རོགས་གནང་ཞུ་ཡ་ཡིན་ར། ཐུབ་བསྟན་ཐོགས་མེད་ལགས་དེ་ག་དུས་ཡིན་ན་ལོག་བཤད་བྱེད་ཀྱི་འདུག་ཨ་ནི་སྔོན་མ་བཀའ་ཤག་རྙིང་པ་དང་ཨ་ནི་སྤྱི་འཐུས་ལྷན་ཚོགས་རྙིང་པ་དེ་ཚོ་གི་སྤྱི་འཐུས་ལྷན་ཚོགས་ཟུར་པ་དང་ད་སྤྱི་འཐུས་སྐབས་15་པ་གི་བཀའ་ཤག་དང་སྐབས་16་པ་གི་སྤྱི་འཐུས་དེ་ཚོ་གི་ཧང་སང་ཡ་གི་དཀའ་ལས་རྒྱག་ཡོད་རེད་ད། ང་ཚོ་གི་ད་ལྟ་ཁྲིམས་ཞིབ་པ་གསར་པ་བསྐོས་ཐུབ་ཡ་དང་དེ་ཚོ་ཡིན་ན་ཟུར་པ་རྣམ་པ་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་ཟུར་པ་རྣམ་པ་དེ་ཚོ་གི་ཨ་ནི་རྐང་བཅད་ཨ་ནི་དེ་བཟོ་བཅུག་ཡོད་མ་རེད་ད་ཟེར་བ། བསྐོས་བཅུག་ཡོད་མ་རེད་ད་ཞུ་ཡ་ཡིན་ར། ད་ག་ནང་བཞིན་སྲིད་སྐྱོང་ཟུར་པ་ཨ་ནི་སྲིད་སྐྱོང་ཟུར་པ་ཨ་ནི་ཡང་བསྐྱར་སྲིད་སྐྱོང་བྱས་བསྡད་མཁན་གྲོགས་ལས་བྱས་ཐུབ་བསྟན་ཐོགས་མེད་ཀྱི་ལོག་བཤད་རྒྱག་གི་འདུག་འོ་དེ་ཚོ་ཚང་མ་རྫུན་མ་རེད་ཞུ་ཡ་ཡིན་ར། སྤྱི་འཐུས་ཀྱི་སྲིད་སྐྱོང་ཟུར་པ་གི་ཅིག་ད་ལྟ་ཁྲི་པ་ཨ་ནི་ཁུངས་མེད་ལུང་མེད་ཨ་ནི་ཁྲིམས་ཁང་ནང་མར་སྤྱི་འཐུས་ལྷན་ཚོགས་མར་ཕུད་ཚར་མཁན་དེ་ཚོ་འོག་ལ་ཡ་དམ་འབུལ་ཞུས་ནས་ཨ་ནི་ད་ལྟ་ཨ་མ་ལགས་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་ཁོ་རང་ལ་མེ་སེ་ཇི་བཏང་བྱས་ཡིན་གཅིག་མིན་གཅིག་དགོངས་པ་ཞུ་དགོས་ལབ་དུས་ཅི་གསུང་བཀའ་སྒྲུབ་བྱས་བྱས་ཨ་ནི་མར་དགོངས་པ་ཞུས་ནས་འགྲོ་ཡོད་རེད་ད། མ་གཏོགས་སྤྱིར་བཏང་བྱས་ན་ཁྲིམས་དང་ལུགས་མཐུན་པ་བྱས་ཡ་ཡོད་ན་སྲིད་སྐྱོང་འགྲོ་དགོས་ཡ་ཡོད་མ་རེད་ད། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་ཨ་ནི་ཅི་དམ་འབུལ་འདི་གཙང་མ་གཙང་རྐྱང་མ་ཆགས་བར་དུ་སྲིད་སྐྱོང་འགྲོ་དགོས་ཡ་ཁོ་རང་ཡོད་མ་རེད་ད། སྲིད་སྐྱོང་གི་དངོས་གནས་ཁོ་རང་ཚོ་གི་ཅི་གནོན་ཤུགས་དང་འདི་ཚོ་ཚང་མ་ཁོ་རང་འཛེམ་མེད་ཐོག་ནས་ཁོ་རང་འགྲོ་བཞག་རེད་ཟེར་བ། དེ་འདྲ་སོང་ཙང་ཡ་ཅི་སྲིད་སྐྱོང་དབང་ཆ་སྒང་ལ་ཟིན་བསྡད་མཁན་འགྲོ་ཡ་ལབ་ཡ་འདྲ་བོ་དང་འདི་ཚང་མ་དེ་སྔོན་མ་སྲིད་ཟུར་གྱིས་བྱས་རེད་ལབ་ཡ་འདྲ་བོ་དེ་ཚོ་ཐུབ་བསྟན་ཐོགས་མེད་ཀྱི་ལོག་བཤད་རེད་ཞུ་ཡ་ཡིན། འོ་དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་གིས་ཐུབ་བསྟན་ཐོགས་མེད་ལོག་བཤད་ལ་མ་ཉན་རོགས་གྱིས་ཞུ་ཡ་ཡིན་ར། མི་མང་པོ་ཅིག་ད་ཐུབ་བསྟན་ཐོགས་མེད་ཀྱི་ལོག་བཤད་བྱེད་ཀྱི་བ་ཧ་གོ་གི་རེད་ད། ཡིན་ན་མི་མང་པོ་ཅིག་མགོ་སྐོར་ཐེབས་བསྡད་ཡོད་རེད་ད། ཨ་ནི་2016་ལོ་ནས་མགོ་སྐོར་ཐེབས་ནས་ད་ད་ལྟ་ཐུབ་བསྟན་ཐོགས་མེད་ཀྱི་ཁོ་རང་གི་དེ་དམག་རྒྱག་ཡ་དེ་ད་ག་རང་གི་ཨ་ནི་མགོ་སྐོར་ཐེབས་ཀྱི་རེད་བསམ་ནས་དེ་བཟོ་གི་ཡོད་ཙང་ང་ཚོ་གི་ལན་མ་རྒྱག་རང་རྒྱག་རེད་ཞུ་ཡ་ཡིན། ཐུགས་ཚང་མ་ལ་ཐུགས་རྗེ་གནང་།